རིན་པོ་ཆེ་གི་ཅིག་ད་དོན་ཁོ་རེ་གསུང་ཡ་འབྱོར་པ་མི་མང་ནས། དེ་རིང་ང་ནི་སྐད་ཆ་བཤད་འདི་སྐད་ཆ་འདི་གོ་ཡ་མ་སོང་རེད་བ། དོན་ཡག་ཕར་བཞག་དོན་ངན་ཚོ་གང་ག་འཇག་འཇག་བཟོ་ཡ་ཟམ་གདོང་རིན་པོ་ཆེ་ཕྱག་ལས་བཟོ་གི་འདི་འདྲས་ཤིག་མཐོང་གི་འདུག་རེད་བ། འདི་བར་དུ་འདི་ན་འདི་ད་ང་རང་ངོ་ཤེས་པ་ཀརྨ་ཆོས་འཕེལ་ལགས་ཟེར་མཁན་འདུག་སྟེ། བེད་མི་གཉའ་བཅག་རེད་བ། འདི་གནང་ཡ་རིན་པོ་ཆེ་རེད། བྱས་ནས་ད་ང་ཚོ་ཁྱེད་རང་ང་ཚོ་གསུང་ཡ་དེ་གཉིས་པ་དེ་ལ། ཁ་སང་བཀའ་ཤག་ཕྱི་ལོགས་ནས་བསྐོས། བཀའ་ཤག་མི་མང་བསྐོས་ཡ་ལ་ང་ཚོ་འོས་ཤོག་བཏང་ཚར་བ། བཀའ་བློན་ཁྲི་པ་འོས་ཤོག་བཏང་ཚར་བ། ད་འདི་ནས་འདོན་དགོས་ཡ་ཟེར་བ། འདི་འགྲིག་གི་མེད་ན། ཁོ་རང་རྩ་ཁྲིམས་འགྱུར་བ་ཞིག་བཏང་དགོས་རེད་བ། མ་གཏོགས་རྩ་ཁྲིམས་མེད་པའི་ཐོག་ནས་མི་མང་དོན་བྱེད་ཅིག་བྱས་པ་ཡིན་ན། ཨེ་ནས་ག་སོ་རེད། འདི་ཚོ་བྱས་པའི་ག་སོ་རེད། རྒྱལ་ཁབ་ཀྱི་ཁྲིམས་ཐོག་ནས་མ་ཕྱིན་ན། ཨེ་ནས་གང་བྱུང་མང་བྱུང་གི་ཅིག་ཡང་དོན་མིན་ན་ཨེ་ནས། དེ་ནའི་ལི་ཛམ་ཟེར་བ་ད་ཆག་ཐུང་ཉམས་ཐུང་སུ་ཆགས་འདུག་པ། དེ་ད་འདི་ངས་བསམ་ན། ང་རང་ཚོས་ག་ཚད་སྐྱོན་ཡོད་ན་ད་ང་ཚོ་འོས་ཤོག་བསྡུ་གནང་སྟངས་དང་གནང་སྟངས་དང་དེ་ཚོ་གང་ག་ལ་སྐྱོན་དང་ངོ་རྒོལ་དང་འདི་མང་པོ་ཞིག་ཡོད། བྱས་ནས་མེད་པ་ལས་དྲག་པ། བྱས་ཙང་ང་ཚོ་བོད་པའི་ནང་ལ་ད་འདི་འགྱུར་བ་ཞིག་བཏང་གནང་དགོས་ཡ་ཡོད་ན་ཏན་ཏན་བཏང་དགོས། ག་རེ་ཡིན་ནའི་ཡར་རྒྱས་བཏང་དགོས་ཡ་ལམ་ཁ་མང་པོ་ཞིག་འཚོལ་དགོས། བྱས་ན་ང་ཚོ་ཕྱི་ལོགས་འདུག་པ་ནས་ང་རང་ཚོ་ཁ་ཤས་ཧི་རོ་དོན་བྱས་ཅིག་འདི་ཕྱི་ནང་དགོས་མེད་བཏང་ལ་ངས་བསམ་འདི་དེ་རན་པོ་རྩ་བ་རང་མཐོང་གི་མི་འདུག་བསམ་གི། ཡིན་ན་ནི་གལ་ཆེ་ཤོས་ག་རེ་ཟེར་ན་ང་ཚོ་ཟམ་གདོང་རིན་པོ་ཆེ་བཀའ་མོལ་གནང་ཡ་དེ་རན་པོ་ཅིག་ག་ཡོད་མ་རེད། ང་རང་ཚོ་ཡག་གནས་སྡུག་གནས་ད་ལྟ་རྩ་ཁྲིམས་ཅིག་ཡོད་རེད་བ། དེའི་ཐོག་ནས་འོས་ཤོག་ཅིག་བཏང་རྗེས་ང་ཚོའི་འདོད་པ་ཁེངས་ནས་མ་ཁེངས་ནས་པྲེ་སི་ཌེན་ཅིག་བདམས་རེད་བ། ད་དེ་ཡོང་གི་མེད་ན་དེ་པི་ཨར་དང་དེ་ཚོ་ཐབས་ཤེས་ལམ་ཁ་ནས་མང་པོ་ཡོད་རེད་བ། དེ་འདྲ་ཟམ་གདོང་རིན་པོ་ཆེ་ཁོ་རང་གིས་དེའི་ཐོག་ལ་གནས་སྟངས་ཅིག་ག་འདྲས་ཐོན་རྡ་རམ་ས་ལ་བོད་ནང་ཇུས་གཏོགས་གནང་ཡའི་གནས་སྟངས་ག་རེ་འཁེལ་ཡོད་རེད་བ། ཁོ་རང་རྩ་ཁྲིམས་ཐོག་ནས་དངོས་གནས་དེ་འདྲས་ཅིག་དབང་ཆ་ཡོད་ཅིག་སྤྲད་ཡོད་ཟེར་ཅིག་ཁོ་རང་གི་ཕྱག་ལས་དང་གང་གི་ཨེག་སི་ཊྲ་ཀོན་སི་ཊི་ཊུ་ཤ་ནལ་ཟེར་ཡ་དེ་རེད། རྩ་ཁྲིམས་འགལ་ལ་རེད་བ། རྩ་ཁྲིམས་ཀྱི་དབང་ཆ་ཐོག་ནས་མེད་ཚེ་སོ་སོ་རང་གི་ཧམ་པའི་ཐོག་ནས་གནང་བ་ཅིག་རེད་བ། ང་རང་གི་ཀུན་སྤྱོད་རྒྱ་ཆེ་རྒྱ་མཐོང་གི་འདུག་འདི་གཅིག་པོ་མ་རེད། ཕྱི་རྒྱལ་གྱི་ཧ་ད་རྩ་ཁྲིམས་ཐོག་མཁས་པ་འདི་ལ་བཀའ་འདྲི་གནང་དང་བ། ཡོང་སྲིད་གི་མ་རེད། རྩ་ཁྲིམས་ནང་ལ་ཅིག་ཡོད་རེད་བ། ང་ཚོ་འདོད་པ་ཡོད་ནའི་མེད་ནའི་ཨེ་ནས་ཧ་ད་ཅིག་བློ་བཟང་སེང་གེ་ཡིན་ནའི་རེད། ཧ་ད་ཅིག་ག་ཚོད་རེད། སྤེན་པ་ཚེ་རིང་ཡིན་ནའི་རེད། ང་ཚོ་སྤྱི་འཐུས་དེ་ཚོ་གང་ཁོ་རང་ཚོ་ང་ཚོ་སྣང་བ་འགྲོ་གི་མེད་ནའི། འདིའི་ནང་ལ་ཁྲིམས་ཁོ་ནང་ལ་ཁོ་རང་ཚོར་བསྐོ་བཞག་བྱས་པའི་འདི་དབང་ཆ་ཤོར་བ། འདི་ལས་བརྒལ་བ་ཤོར་བ། ངས་མཐོང་གི་མི་འདུག་རྒྱལ་བ་རིན་པོ་ཆེ་གིས་ནི་སྔན་མ་ནས་གསལ་པོ་གསུངས་ཡོད་རེད། སྐུ་དབང་འདི་མ་ད་ཞིག་མེད། ད་འདི་མ་འདི་མང་རྩིས་བསྡད་ཡོད་གསུངས་པ། ད་ཡང་ཁོ་རང་གི་ལས་བྱེད་པ་སྐུ་སྒེར་ཡིག་ཚང་ནང་ན་ལས་བྱེད་པ་གཅིག་གིས་དོན་བྱས། ཅིག་བོད་པའི་ཆབ་སྲིད་ཐོག་ལ་ཞེ་དྲག་ཞེ་དྲག་གསུང་ཡག་དང་ཡིན་ན་ཡང་དེ་རྩ་བ་རང་ནས་ཡག་པོ་ཡོད་མ་རེད། དེ་ཚོའི་གྲས་ཀུན་སྤྱོད་ཟང་ངེ་ཟིང་ངེ་སྤྱི་ཚོགས་ཟིང་བཀོད་ཡག་གི་ཕྱག་ལས་སུ་ཞིག་ངས་མཐོང་གི་འདུག་བ། དེ་ལ་ངས་འདི་ཚོའི་ཐོག་ལ་ང་ཚོ་ཚོགས་འདུ་འདི་ནང་ང་ཚོ་གང་ཐུབ་ཐུབ་ཞིག་ཕན་ཡག་ཅིག་མ་གཏོགས་ང་ཚོ་རྙོག་དྲ་བཟོ་ཡག་ཅིག་གི་བྱེད་ཡོད་མ་རེད་བ། དེ་ལ་ང་ཚོ་འདིའི་ནང་དེ་ང་ཚོ་བརྟན་པོ་གནང་དགོས་འདུག་རིན་པོ་ཆེ་སྐུ་ཚེ་འདི་ནས་བཀའ་མོལ་གནང་ནས་ཡག་པོ་ལྟ་བ་ནི་ཡག་པོ་མ་རེད་བ། ང་རང་ཚོ་ཨ་འདྲ་ཅིག་རྒྱག་ནས་འདུག་ནས་འགྲོ་སྟངས་འགྲོ་ལུགས་ཡོད་པ་ད་ག་རང་ཐོག་ནས་བལྟས་ཐད་ཐུབ་ན་ཡག་པོ་རེད།